Names of each course ལ་ས། དཔེར་ན་ཆ་བཞག་ན་འདི་ལ་ག་ལབ་དགོས་རེད་ལབ་ན་དགོངས་དག་ཁྱོད་རང་ཚོས་familiarize ལབ་དུས་ཙམ་པ་ལ་ག་རེ་ལབ་ན་རྒན་ལགས་ཁྱོད་ཚོ་གི་ཐ་སྙད་དེ་ཚོ་ག་ལེ་ག་ལེ་སྦྱང་ཨ་ལོ། Familiar ལབ་ན་ག་རེ་ངོ་ཤེས་པ་འདྲ་བོ་འདྲ་བོ་མཐོང་ཡ་འདྲ་བོ་ར། ང་ཚོ་གི་ཨེ་རེད། གོམས་གཤིས་བསྟེན་ནས་ཨ་ནི་སོ་སོའི་རྒྱུད་ལ་འདྲ་བོ་འདྲ་བོ་ཅིག་མཐོང་ཡ་ཤེས་ཡ་ད་ཨེ་འདྲ་ཨོ་གོམས་པ་བསྟེན་ཡ་བྱོས་ར། གོམས་པ་ལབ་ན་ག་གི་དེ་རེད་ཧ་གོ་ཡ། ག་ན་རོ་གོ་མ་ཟེར་གོམས་པ། གོམས་པ་བསྟེན་པ་བྱོས། གོམས་གཤིས་བསྟེན་པ། འོ་འདི་རེད་ད་ར། ད་ང་ཚོ་གི་གང་ལ་གོམས་གཤིས་བསྟེན་ཡ་རེད་ལབ་ན། ད་གལ་སྲིད་ཟ་ཁང་ཆེན་པོ་ལ་འགྲོ་ན་ང་ཚོ་གི་ཁ་ལག་དེ་ཚོ་འགྲོ་སྟངས་ཅིག་ཡོད་ད་ཡ། ག་ནས་ནས་འགོ་བཙུགས་དགོས་རེད། མཇུག་ག་ལ་སྐྱེལ་གྱི་འདུག་ད། འོ་འདི་འགྲོ་སྟངས་ད་ག་བ་ལ་འགྲོ་ནས་standard ལབ་ན་ཡོད་མ་རེད། ག་བ་ལ་འགྲོ་ནས་ས་ཕྱོགས་ག་བ་ལ་འགྲོ་སྟངས་ཅིག་ཡོད་ར། འོ་འདི་ད་རྒན་ལགས་རང་ཚོ་དང་པོ་ཧྲིལ་བོ་བསམ་རོ། གོ་རིམ་ཆགས་པ། གོ་རིམ་ཆགས་པ། Of the each course ལ་ས་ཁ་ལག་ཟ་དུས་ཙམ་པ་ང་ཚོ་གི་ཕའི་ལེའུ་ལ་ཡ། ང་ཚོ་གི་ཟ་ས་ཟས་ས་ན་དང་ལེའུ་ཡོད། ང་ཚོ་གི་ཟིན་མོ་ལེའུ་དང་པོ་གཉིས་པ་གསུམ་པ་ལེའུ་ཡ། ཁོ་ཚོ་གི་བང་རིམ་ཅིག་ཡོད་ད་ར་འགྲོ་སྟངས། འོ་འདི་ད་ག་འདྲ་རེད་ལབ་ན། ད་སི་ད། At most restaurants, you will see five main sections on a menu. ལ་ས་ང་ཚོ་གི་ཁ་ལག་གི་འདི་སྔོ་ས་ཤོད་ར། མེ་ནུ་སྔོ་ས་ཤོད་ར། དེབ་ཅིག་ཅིག་དང་ང་ཚོ་གི་ལྟ་ས། འོ་འདི་ནང་ལྟ་དུས་ཙམ་པ་ལ་ང་ཚོ་གི་བགོ་བཤའ་དེ་ལྔ་འགྲོ་ལ་ཅིག་རྒྱག་ཡོད་རེད་ལ། ང་ཚོ་གི་ཟ་ཁང་འདི་ཚོ་འགྲོ་དུས་ཙམ་བགོ་བཤའ་ལྔ་ལ་རྒྱག་ཡོད་ར། ནི་ག་རེ་ལབ་ན་དང་པོ་དེ་ལ་appetizer ལ་རྒན་ལགས་ང་ཚོ་ཡོད། Appetizer ལབ་ན་ག་རེ་ལབ་ན་དང་ཕྱེད། དང་ང་དང་འོ་ཕ་ཡི་ད་ཆ་འགྲེང་བུ་ཕྱེ་ད་ཕྱེད། དང་ཕྱེད་ཡང་ན་དང་ག་བྱེད་ཕྱེད། དང་ང་དང་ག་འོ་ཕ་ཡི་ད་ཆ་འགྲེང་བུ་ཕྱེ་ད་ཕྱེད། ཕ་ཡི་ད་ཆ་འགྲེང་བུ་ཕྱེ་ད་ཕྱེད། དང་ག་བྱེད་ཕྱེད་འགྲོ་ཅིག་རེད་ད་ར། ཁ་ན་ང་ཚོ་ཁ་ལག་རྡོག་རྡོག་ཁོ་ར་ཆུ་མོ་ར་རྒྱག་རྩི་ཟ་བ་འདྲ་བྱས་ན། གྲོད་ཁོག་ལ་ཡ་warning མེད་ནི་གྲོད་ཁོག་ན་སླེབས་འགྲོ་བ་དེ་མ་ཡིན་པ་དང་པོ་ཏིས་ཏིས་སྤྲད་ནས་ཡ་ད་ང་ཀླད་པ་ལ་བརྡ་བཏང་ཡ་བྱས་ད་ཁ་ལག་ལི་གོར་ད་ལ་ནས་འདྲ་ཅིག་ཡོད་མ་རེད། འོ་འདི་ཟ་སྟངས་ཀྱི་གོ་རིམ་ཅིག་ཡོད་ད། དང་པོ་འདི་ལ་ག་ལབ་འདུག Appetizer ཟེར་ད། Appetizer ལབ་དུས་ཙམ་པ་ལ་དང་ག་བྱེད་ཕྱེད་འགྲོ་རེད་ད་ར། དེ་ལ་ག་རེ་ལབ་ན། These are small dishes the table ཟེར་ད། Dishes the table can share before the main meal. A server will usually ask something along the lines of, "Do you want to start with an appetizer?" འདུག་ད། སི་ད་ག་རེ་རེད་ལབ་ན་ཡང་ང་ཚོ་གི་འདི་ག་རེ་ལབ་ན་ང་ཚོ་གི་ཁ་ལག་དངོས་གཞི་འདི་མ་ཟ་སྔོན་ནས་ད་སྔོན་འགྲོ་འགྲོ་ལབ་ར། ཁ་ལག་ཆུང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 ་ནས་ཟ་ཅིག་རིགས་ཆུང་ཆུང་ནས་མང་པོ་ལུས་ད་ར། གྲོད་ཁོག་རྒྱག་མི་རྒྱུ་རེད་ཡ། ཁ་ལག་སྟེར་གོ་འདི་ཆུང་ཆུང་ནས་ཟ་མང་ཁྲེ་ཁྲེ་རེད་ད་ར། ངོ་དེ་ཚོ་ར་ནི་ངོ་དེ་ཡིན་དུས་ཙམ་པ་ནམ་རྒྱུན་ནས་ཟ་ཁང་འདི་ཆེན་པོ་འགྲོ་ཙམ་པ་ཁོང་ཚོ་གི་ག་ལབ་རེད་ལབ་ན་དང་པོ་ཉིད་ལ། Sir, do you want to start with an appetizer? ལབ་ཅིག་འོ་འདི་དུས་ག་ལབ་དགོས་རེད་ལབ་ན། ཁ་ལག་གི་སྔོན་འགྲོ་དེ་ད་དངོས་གཞི་དེ་མ་ཟ་སྔོན་ནས་ང་ཚོ་སྔོན་འགྲོ་བྱོས་ར། འོ་འདི་འགོ་བཙུགས་ཀྱི་ཡིན་པས་ལབ་ཅིག་ད་ནི་རྒན་ལགས་ཀྱིས་གཟིགས་རྟོག་གོ་ཡེས་ལབ་ཅིག་ར། ནི་ཁ་ལག་ཆུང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 ་ནི་སྐད་ལས་འོ་ཙི་ཁ་ལག་ཆུང་ཆུང་མ་ཞིག་མི་འདུག་མ་བསམ་པ་ལ་ཁོ་རང་ཚོའི་འགྲོ་སྟངས་ཁོ་ར་ཁ་ལག་འདི་ག་ཏིས་ཏིས་ཅིག་བྲིས་ལ། ལགས་སོ། སེམས་ཁྲལ་མ་བྱེད། ངས་རྗེས་ལ་པར་དང་མཉམ་པོ་བླུགས་ཡོད། རྒན་ལགས་ཁྱེད་རང་ཚོ་ཧ་གོ་འགྲོ་གི་རེད། Next slide, please. འོ་དེ་ཚོ་ལ་རྒན་ལགས་ཁྱེད་རང་ཚོ་སེམས་པ་ནང་བཞག Appetizers ལབ་ད་ལོ། Appetizer དང་ག་བྱེད་ཕྱེད་ལབ་ད། ད་གཉིས་པ་དེ་ལ་གཟིགས་ད་ར། Next page ལ་ཡོད་མ་རེད། གང་ལབ་ཀྱི་རེད་ལབ་ན་གཞི་ནས་main course ལབ་ཡིན་ཅིག་ལབ་ད་ལོ། Event ལབ་ཡིན་ཅིག main course ལབ་ཡིན་ཅིག་ཟེར་ད། Entree རེད་ད། Entree ལབ་དུས་ཙམ་པ་ག་རེ། Main meal. Main meal ལབ་དུས་ག་རེ་ད་རྒན་ལགས་ཀྱིས་ད་དངོས་གཞི་ཁ་ལག་མངགས་རྒྱུ་ཤོད་ར་ཆེན་པོ་དེ། འོ་འདི་གཞི་ནས་ཟ་གི་རེད་ད་ལོ། འོ་འདི་ལ་ག་རེ། Entree ཡང་ན་ནམ་རྒྱུན་ནས་ག་ལབ་ཀྱི་རེད་ལབ་ན་འདི་ལ་main course ཟེར་ཅེས་ལབ་ཀྱི་རེད་ད་ལོ། The main meal ཁ་ལག་གཙོ་བོ་འདི་ལབ་ས། ཁ་ལག་གཙོ་བོ་འདི་ཆགས་འགྲོ་གི་རེད། ལགས་སོ། Next slide. དེའི་རྗེས་ལ་ག་རེ་རེད་ལབ་ན་ང་ཚོ་གི་ཁ་ལག་སྔོན་ད་ཚང་མ་ཟ་ཚར་ན་རྗེས་ལ་འོ་འདི་རྗེས་ལ་ག་རེ་རེད་ལབ་ན་side items or sides ལབ་དུས་ཙམ་side ལབ་ན་ག་རེ་ཟུར་འགྲོ་ཅིག་ལ་གོ་ད། Side items ལབ་དུས་ཙམ་པ་ཨ་ནི་ང་ཚོ་གི་ཁ་ལག་གི་དངོས་གཞི་མངགས་རྒྱུ་ཤོད་ར། ང་ཚོ་ཁ་ལག་དངོས་གནས་གང་ཟ་ཡིན་པ་མངགས་རྒྱུ་ཤོད་ར། འོ་འདི་གི་ཟུར་ལ་ཨ་ནི་ང་ཚོ་གི་ཟ་ཡ་འགྲོ་ཙག་ག་ཙིག་གི་མང་པོ་ཅིག་གི་ད། འོ་འདི་ལ་ག་རེ་side items ཡང་ན་sides ཟེར་ད། དཔེར་ན་ག་གི་རེད་ལབ་ན་the smaller dishes that come with the entree ཟེར་ས། Main course ཁ་ལག་དངོས་གཞི་དེ་མཉམ་པོ་ཨ་ནི་ཙག་ག་ཙིག་གི་ཆུང་ཆུང་མང་པོ་ཟ་ཡ་དེ་ད། འོ་འདི་ཚོ་ག་རེ་ལབ་ན་side items ཟེར། དཔེར་ན་ཆ་བཞག་ན་ང་ཚོ་གི་ཁ་ལག་chicken biryani མངགས་ཡིན་ན་ཟུར་ལ་ང་ཚོ་ལ་ཡང་འདི་གཅིག་ད་རྒན་ལགས་ང་ཚོ་བཙོང་འགྲོ་དང་ཨ་ནི་cucumber འགྲོ་དང་འདི་ཡང་ང་ཚོ་གྲང་ཟས་རིགས་གཅིག་དང་འོ་འདི་ཚོ་ལ་ག་ལབ་ཀྱི་རེད་ལབ་ན་side items ཟེར་ད་ལོ། ཡང་ན་side dish དུ་sides དུ་ལབ་ད་ལོ། མཐའ་མ་དེ་ལ་ང་ཚོ་གི་main དང་པོ་ཉིད་ལ་appetizer ནས་འགོ་བཙུགས། ཁ་ལག་སྔོན་འགྲོ་འདི་ད་དངོས་གཞི་འདི་མངགས། དེའི་མཉམ་པོ་ལ་ང་ཚོ་ལ་གང་སྤྲད་ཀྱི་འདུག་ལབ་ན་ཟ་ཡ་འདི་side items འདི་སྤྲད་ཀྱི་ད། དེའི་རྗེས་ལ་ད་འོ་འདི་ཚང་མ་ཟ་ཚར་ན་ང་ཚོ་གང་མངགས་དགོས་རེད་ལབ་ན། ཨ་ནི་རྗེས་ལ་ཁོ་ཚོ་གི་སྐད་ཆ་དྲིས་ད། ངེད་ཀྱི་ཌེ་ཛར་ཌེ་ཛར། དེ་དུས་ག་ལ་འོ་ལ་ད་ང་ཚོ་གི་ཌེ་ཛར་ཟེར་དུས་ག་གི་ལབ་ད། ཧ་ལོ། ནི་ཨ་རག་བཏུང་ཡས་དང་ཨེ་འདྲ་ཡོད་མ་རེད། འོང་འདི་ད་འོང་ལ་ལི་གོ་ད་ར། ཨ་ནི་རྒན་ལགས་ང་ཚོ་འདི་དང་འབྲེལ་བ་ཡོད་མ་རེད། ནི་ག་རེ་ལབ་ན། འདི་རེད་ག་རེ། འགྲོ་སྟངས་ཅིག་བྱས་པ་རེད་ན་ཨ་ནི་མཐའ་མ་དེ་ལ་ག་རེ། ཨ་ནི་ཁོ་རང་ཚོ་གི་ཨ་རག་བཏུང་ཡས་དང་ཡང་ན་ཨ་རག་མ་བཏུང་ཡིན་ན་ཨེ་གཞན་པ་ཇུས་བཏུང་ནི་བསྡད་འགྲོ་ལྷོད་ལྷོད་ཕྱིན་བསྡད་འགྲོ་རེད་ད་ལོ། ལགས་སོ། འོན་ཏེ་འགྲོ་ཅིག་རེད། ད་ང་ཚོ་གི་འགྲོ་སྟངས་འགྲོ་ཆགས་པ་རེད་ཅེ་ན་དང་པོ་དེ་ལ་ག་ནས་འགོ་ཚུགས་སོང་། ཨེ་པེ་ཊའི་ཛར། ཨ་ནི་རྗེས་ལ་ཨེན་ཊི་རི་ལབ་དུས་ཙམ་པ་ལ་དངོས་གཞི་ཁ་ལག་ཅིག་ཡོད་ར། འོང་དེ་རེད་ལ་ས། མེན་ཀོར་སི་ཡང་ཅེས་ལབ་གི་རེད། ཨ་ནི་དེའི་རྗེས་ལ་ཨ་ནི་ག་རེ་ལབ་ན་ང་ཚོ་གི་སའིཌ་ཌིཤ་ཡང་ན་སའིཌ་ཟེར་འདི་ལི་ད་ཨའི་ཊམ་ཟེར་འདི་འོང་དེ། ཨ་ནི་རྗེས་ལ་ག་རེ་ལབ་ན་ཌི་ཛར་ལབ་གི་དེ། ཨ་ནི་རྗེས་ལ་ག་རེ་ལབ་ན་མཐའ་མ་དེ་ལ་ཨ་ནི་ཌྲིང་སི་བཏུང་བ་དེ་ཚོ་རེད། ཨ་ནི་ཨ་རག་རིགས་ཡིན་ནའི་རེད། ཡང་མིན་ན་ཨ་རག་མ་ཡིན་པ་ཡང་གཞན་པ་གི་ཆུ་མངར་མོ་རིགས་གཞན་པ་བཏུང་བ་ཡིན་ནའི་འགྲིག་གོ་རེད། ལགས་སོ། འོང་དེ་འགྲོ་རེད། ཨ་ནི་ང་ཚོ་གི་ད་སི་ད་ར་མ་ལ་ད་ང་ཚོ་གི་འགྲོ་སྟངས་འགྲོ་ཚ་བོ་ས་རྒན་ལགས་ཁྱེད་རང་ཚོ་སྒྲོམ་གཞི་འགྲོ་དེ་འདྲས་འགྲོ་ཅིག་རེད། ཟ་ཁང་ག་བ་ལ་འགྲོ་བ་རེད་ཅིག་ནས་ས་ཕྱོགས་ག་བ་ལ་འགྲོ་བ་ཅིག་ཡིན་ན་རེད། འགྲོ་སྟངས་ལྔ་འདི་དེ་ག་རང་རེད། ཁ་ལག་གི་འགྲོ་སྟངས་འདི་ཡ། ལགས་སོ། ཨ་ནི་ཨེ་པེ་ཊའི་ཛར་ཟེར་ན་ག་འདྲས་འགྲོ་ད་གིན་ཉེ་ལ་ས་ཨེ་པེ་ཊའི་ཛར་ལབ་ན་དང་པོ་ཉེ་ལ་ང་ཚོ་གི་ཐང་ག་བྱེད་བྱེད་ཀྱི་རིགས་ལ་ས་ཁ་ལག་ཆུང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 ་མ་ཞིག་མ་ལ་ས་འོན་ཏེ་སི་ད་པར་ན་ལ་རྒན་ལགས་བ་བ་ཤོད་ད། Next slide. ཁ་ལག་འདི་ཚོ་རིགས་རེད་རྒན་ལགས་སི་ད། ཨེ་འདྲ་ད་ཆུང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 ་འདྲ་གྲོད་ཁོག་རྒྱག་ཡ་མི་སྐྱོན་འདྲ་ཡིན་ནའི་ད་ག་ཟམ་དེ་འདྲ་འདུག་ཁ་ལག་དངོས་གཞི་མ་ཟ་ཉིན་འོང་དེ་ཚོ་རེད། ཨེ་འདྲ་རིགས་འགྲོ་ད་ཆུང་ཆུང་ཆུང་ཙག་ག་ཙིག་མང་པོ་ཁྲིད་ཀྱི་རེད་ད་ལོ་རྒན་ལགས། ཇོང་མ་འོང་དེ་ཚོ་ལ་ག་ལབ་ཀྱི་ལབ་ན་ཨེ་པེ་ཊའི་ཛར་ལབ་ཀྱི་རེད། ལགས་སོ། Next slide. So moving on to the entree or the main course. ང་ཚོ་རྗེས་ལ་སི་ད་ར། མེན་ཀོར་སི་ག་འདྲས་འདུག་ང་ཚོ་པར་གཅིག་བལྟའོ་ལོ། མེན་ཀོར་སི་ལ་འདི་ཁ་ལག་དངོས་གཞི་འདི་ལ་གོ་ར། རྒན་ལགས་མ་ཕེ་ད། ང་ཚོ་གི་མེན་ཀོར་སི་འདི་ན་ག་རེ་ལབ་ན། འདི་རེད་དེ། ཁ་ལག་ང་ཚོ་གི་གལ་སྲིད་ཤ་ཟ་མཁན་ཡིན་ན་འདི་ད་བྱ་ཤ་གི་པ་སི་ཐ་འགྲོ་ཞིམ་ཉག་འོ་འདི་ད་འོ་འདི་ཚོ་རེད། ཨ་ནི་རྗེས་ལ་སི་ད་གལ་སྲིད་ཡང་རྩྭ་སྲིན་སེམས་ཅན་འགྲོ་ཡིན་བ་འདྲ་བྱས་ན། འདི་ཚོ་ཟ་འདི་རེད། སྔོ་ཚལ་རིགས་འདུག་ཅིག་ད། འོ་འདི་པ་སི་ཐ་ཝེཇ་བོད་ཀྱི་པ་སི་ཐ་འདི་རེད། ཆུ་ར་འགྲོ་བླུགས་བྱས་ནས། ལགས་སོ། ཨ་ནི་ད་ང་ཚོ་གི་ནེག་སི་དེ་ལ་ག་རེ་ལབ་ན་སའིཌ་ཌིཤ་ལབ་ལ་ད་སའིཌ་ཨའི་ཊམ་སི། ཟུར་ལ་འདི་མཉམ་པོ་ལ་བྲིས་རེད། མང་ཆེ་ཁ་ལག་མི་སྔོན་འགྲོ་དངོས་གཞི་འདི་མཉམ་པོ་ཁ་ལག་ཡོད་འོང་འདི་བྲིས་རེད། སི་ད། ང་ཚོ་གི་ས་ལཌ་འགྲོ་དང་ཨེ་འདྲ་ད་འོང་འདི་ཚོ་བྲིས་རེད་ད་རྗེས་ལ། Next slide. འོང་འདི་ཚོ་རེད་ད། ང་ཚོ་ཡི་ད་ཨེ་འདྲ་སྔོ་ཚལ་རིགས་བཙོང་འགྲོ་ད་ཨེ་འདྲ་ཟུར་ལ་ཟ་དེ་ཨེ་འདྲ་ད། ཀུ་ཀུམ་བར་འགྲོ་ད་ཨེ་འདྲ་གྲང་ཚལ་རིགས་དེ་ཚོ་བྲིས་རེད། ལགས་སོ། Next slide. དེ་ཚོ་རོ་རེད། ལགས་སོ། Okay, ད་ང་ཚོ་let's move on to the dessert. ད་ཌི་ཛར་ལབ་ན་ག་འདྲས་འགྲོ་གི་རེད། ང་ཚོ་མངར་མོ་རིགས་དེ་ཚོ་རེད་ལགས་སོ། འོན་ཏེ་ནི་རྒན་ལགས་ཚོ་མ་ཕེ་ད་སི་ཀྲོལ་ཌའུན་བྱས་ནས། དེ་ལ་ཌི་ཛར། འོན་ཏེ། འདི་རེད་ད་དེ་ཅོག་ལེཊ་འགྲོ་དང་མངར་མོ་རིགས་ཀྱི་འདི་བྲིས། ཨ་ནི་མ་ཕེ་ད་འོན་ཏེ་ཚོ། རྒན་ལགས་ཁྱེད་ཚོ་པར་ལ་གཟིགས་ཡ་ལོ་འོན་ཏེ་ཚོ་རེད། ཌི་ཛར་ལ། ཁ་ལག་དེ་ཚོ་ཟ་ཚར་ན་ཨ་ནི་ང་ཚོ་གི་ད་གྲོད་ཁོག་ནང་ཌའི་ཇེསི་ཡག་པོ་ཆགས་ཡ་དང་དེ་ནི་ང་ཚོ་མངར་མོ་རིགས་འགྲོ་དེ་ད་འོན་ཏེ་རེད། Next slide. དེ་འདྲ་རོ། ཨའི་སི་ཀྲིམ་དང་ཨེ་འདྲ་ཟ་གི་ཡོད་ཨ་རྒན་ལགས། འོ་དེ་ཚོ་ལ་ཇོ་མ་ཁ་ལག་ཟ་ས་ན་ཨའི་སི་ཀྲིམ་དང་ཀེག་འགྲོ་བྷ་རའུ་ནི་འགྲོ་ཟ་རྒྱུ་དེ་ཚང་མ་ལ་ཌི་ཛར་ཊི་ལབ་ཡོད་ད་ལོ། ལགས་སོ། Next slide. ད་ང་ཚོ་ཟ་ཁང་ལ་སླེབས་ཡོད་རེད་ད། ད་ཟ་ཁང་ལ་སླེབས་དུས་ཙམ་པ་རྒན་ལགས་ཁྱོད་རང་མི་གཉིས་མཉམ་པོ་ད་སོ་སོ་མི་གཉིས་སོ་སོ་བརྩིས་པའི་མི་གཉིས་ཡོད་རེད་ད། སོ་སོ་རོགས་པ་འཆམ་པོ་གཅིག་མཉམ་པོ་འགྲོ་རེད་ད། ཨ་ནི་ཝེ་ཊི་རེ་སི་ལབ་དུས་ཙམ་པ་ག་རེ་ལབ་ན་ང་ཚོ་གི་ད་ཝེ་ཊར་ལབ་ན་ད་བུ་ཨེ་འདྲ་འགྲོ་ལི་ད་ཨེ་འདྲ་ཁ་ལག་གང་ཟ་མཁན་ལ། ཝེ་ཊི་རེ་སི་ལབ་ན་ད་བུ་མོ་གཅིག་ཨེ་འདྲ་ཁ་ལག་གང་ཟ་མཁན་ལ་ལབ་མཁན་ཐོ་རྒྱག་མཁན་ད། འོ་འདི་ཚོ་ལབ་ཀྱི་རེད་ད་ལོ། ཨ་ནི་ཝེ་ཊི་རེ་སི་གིས་གང་ལབ་རེད་ལབ་ན། རྒན་ལགས་ང་ཚོ་ཝེ་ཊར་ལབ་ན་ད་ང་ཚོ་ཧ་གོ་ཡ། རྒན་ལགས་ང་ཚོ་བྱས་ན་ནི་ཚིག་གསར་བ་ཤེས་མཁན་ཞིག་ད་ནི་ངས་ཝེ་ཊི་རེ་སི་ལབ་མཁན་ཞིག་བླུགས་པ་ད། འོ་འདི་བུད་མེད་ལ་གོ་གི་རེད་ད་ར། ཨེ་འདྲ་དྲི་མཁན་ཐོ་རྒྱག་མཁན་འདི་ཚོ་ལ། ད་འོ་འདི་ག་རེ། Good evening, sir ལབ། རྒན་ལགས་ཁྱོད་རང་ཚོ་ལ་དགོང་མོ་བདེ་ལེགས། ཡང་མིན་ན་ཞོགས་ཀས་རྒན་ལགས་ཁྱོད་ཚོ་ཉིན་གུང་སླེབས་པ་རེད་བྱས་ན། Good afternoon, sir ལབ་ར། Welcome to the Southern Star. ང་ཚོ་གི་ཧོ་ཊེལ་སོ་ཐརན་སི་ཊར་ཡོད་ར། འོ་འདིར་འགྲོ་ཡིན་པ་བྱས་ཏེ་རྒན་ལགས་ཁྱོད་རང་ཚོ། Good evening, sir. Welcome to Southern Star. Can I help you ལབ་བྱས་ངས་རྒན་ལགས་རོགས་པ་བྱེད་ད་རོགས་པ་གང་བྱེད་ག་ལབ་བྱས། ད་ཡིན་ཁ་ལག་གང་ང་ཡིན་པས་ལབ་དགོས་རྡོག་རྡོག་ཡོད་མ་རེད། ཨ་ནི་རྒན་ལགས་ཁྱོད་རང་གིས་ག་ལབ་དགོས་རེད་ལབ་ན། Can we have a table for two, please? འགྲོ་ད་ང་ཚོ་མི་གཉིས་བསྡད་ལ་ང་ཚོ་ལ་ཅོག་ཙེ་སྤྲད་ད་འགྲོ་ད་མ་ཚོ་ད་ས་ཆ་སྟོན་ད་ལབ་བྱས་ང་ཚོ་མི་གཉིས་བསྡད་ས་ས་ཆ་ཞིག་ལྷོད་ལྷོད་བྱས་ནས། ཨ་ནི་འོ་འདི། Can we have a table for two ལབ་ས། Please ལབ་ས། ཨ་ནི་རྗེས་ལ་ཨ་ནི་ཝེ་ཊི་རེ་སི་གིས་ག་ལབ་ཀྱི་འདུག་ལབ་ན། Please come this way, please ལབ་ས། ཨོ་དེ་ཕེབས་ད་དེ་ཕེབས་ད་ལབ་བྱས། ཨ་ནི་ང་ཚོའི་ས་ཆ་སྟོན་བྱས་ཁོང་ཚོ་ཡིན་རྒན་ལགས་ཁྱོད་རང་ཚོ་ས་ཆ་བསྡད་ས་ཅིག་སྤྲད་ད་དང་པོ་ཟ་ཁང་ནང་འཛུལ་ནས་འོ་འདྲའི་འདྲ་བོ་ཅིག་བྱས། ཨ་ནི། Next slide. ད་རྗེས་ལ་ང་ཚོ་གི་ཁ་ལག་མངགས་སྟངས་དང་ཨེ་འདྲ་གི་སྐོར་ལ་རེད་ད་ལོ། ད་ordering food ད་ཁ་ལག་ཨོ་ཌར་ག་འདྲ་བྱེད་ཀྱི་ཡོད་མེད་དེ་རེད་ད་ལོ། ཝེ་ཊི་རེ་སི་གིས་ལ་ནི་ད་རྒན་ལགས་ཁྱོད་རང་ཚོ་ལྷོད་ལྷོད་བྱས་བསྡད་ད་ར། ད་ཟན་དེ་ཚོ་ག་འདྲ་བྱེད་དགོས་ན་ལྷོད་ལྷོད་བྱས་ཇོ་ལ་དེ་ཚོ་ཕར་བཞག་ད་རྒན་ལགས་ཁོང་ཚོ་ཁ་ལག་ཨོ་ཌར་བྱེད་བྱེད་བསྡད། ཨ་ནི་ཕ་ནས་ནི་ལིག་ར་ཡང་ཝེ་ཊི་རེ་སི་གིས། Are you both ready to order now? ད་ད་ལྟའི་ཆ་ལ་ད་རྒན་ལགས་ཁྱོད་རང་ཚོ་ཨོ་ཌར་སྤྲད་རེ་ཌི་ཡོད་ལབ་བྱས། ད་ཐེབ་ལ་ད་ཚང་མ་ང་ད་གང་ཟ་ཡ་མེད་ཧ་གོ་ཚར། ད་ནི་དེ་གི་ལབ་བྱས། Are you both ready to order now? ད་ཨོ་ཌར་སྤྲད་གྲ་སྒྲིག་ཡོད་པས་ལབ་བྱས། ཁ་ལག་གང་ཟ་ཡ་ཡིན་པ་དེ། ཨ་ནི་ལྷུན་གྲུབ་ཀྱིས་ག་ལབ་ཅིག་རེད། Yes, we are ལབ་བྱས། ད་ཡེས་ང་ཚོ་གྲ་སྒྲིག་ཡིན་ཟེར་ད། ཨ་ནི་གང་མངགས་རེད་ལབ་ན། Can we have the Sunday toast with vegetable ལབ་བྱས། Can we have the Sunday toast with vegetable? ད་ཁ་ལག་གང་མངགས་འགྲིག་གོ། Can we have chicken biryani འགྲོ་ད། འོ་འདི་འགྲོ་གང་འདྲ་མངགས་ནས་འགྲིག་གོ་ད། ཨ་ནི་ཁ་ལག་འདི་ད་ཕྱི་རྒྱལ་འགྲོ་གི་ན་ཨེ་འདྲ་འགྲོ་མངགས་བྱས། ཨ་ནི་ཝེ་ཊི་རེ་སི་གིས་ག་ལབ་རེད། Would you like anything to drink with your meal? རྒན་ལགས་ཁྱོད་རང་ཚོ་ཁ་ལག་ཟ་དུས་མཉམ་པོ་ལ་བཏུང་ཡ་ཅིག་དགོས་འདུག་ཨེ་འགྲོ་ད། ཨ་ནི་ལྷུན་གྲུབ་ཀྱིས་ག་ལབ་རེད། Two glasses of orange juice, please ལབ་བྱས། ང་ཚོ་ང་རང་གཉིས་ལ་ཨོ་རེན་ཇི་གི་ཇུས་ཡོད་མ་རེད། ཚ་ལུ་མའི་གི་ད་ཁུ་བ་ཡོད་ར། འོ་འདི་ཡ་གཉིས་གནང་རོགས་གནང་རེད། ཁྱོད་རང་དང་རྒན་ལགས་ཁྱོད་རང་དང་རྒན་ལགས་རོགས་པ་ལ་ཚ་ལུ་མའི་གི་ཇུས་ཡོད་ར། འོ་འདི་ང་རང་གཉིས་རེ་རེ་མངགས་ཀྱི་ཡིན་ལབ། ཨ་ནི་འོ་འདི་བྱས། ད་འོ་འདི་ཁ་ལག་ཨོ་ཌར་བྱེད་ས་ས། ད་རྗེས་ལ་གཟིགས་ད། Next slide. མཐའ་མ་འདི་རེད། After the meal ད་ཁ་ལག་ཟ་ཚར་རྗེས་ལ་ཨ་ནི་ཝེ་ཊི་རེ་སི་གིས། Would you like to see the dessert menu? ཡང་ན། Would you like to see the drinks menu? འགྲོ་ལ་ག་ཞིག་ན་ད་རྒན་ལགས་ཁྱོད་རང་ཚོ་ཁ་ལག་ཚང་མ་ཟ་ཚར་མངར་མོ་གས་ང་ཡང་ད་འདི་ལ་ག་ལབ་རེད། མངར་མོ་འདི་ད་ལྟ་གས་ལབ་བྱས། མངར་མོ་ཟ་གང་ཟ་ཡིན་པས། རྒན་ལགས་ཁྱོད་རང་ཚོ་མངར་མོ་དགའ་བོ་མེད་ན། No, thanks. མེད་ཐུགས་རྗེ་གནང་། Can we have the bill, please? ང་ཚོ་ལ་བིལ་འདི་སྤྲད་གས་འདྲ། ད་རྒན་ལགས་ཁྱོད་རང་ཚོ་དངུལ་སྤྲད་གྲ་སྒྲིག་ཡོད་འགྲོ་ད། འོན་ཏེ་ཡང་ན་ད་རྒན་ལགས་ཁྱོད་རང་ཚོ་མངར་མོ་འདི་གས་ང་ཡིན་ན། Yes, we would like to order a gulab jamun ལབ་བྱས། ང་ཚོ་གུ་ལབ་ཇ་མུན་ཟ་གི་ཡིན་ལབ་བྱས། ཨེ་འདྲ་མེད་ན་ཨ་ནི་རྒན་ལགས་ཁྱོད་རང་ཚོས་ད་འོན་ཏེ་ཚང་མ་ཟ་ཚར་ཡིན་པ་བྱས། ཡང་མེད་ན་ཌྲིང་ཀི་སི་མངགས་ཡིན་ན་རྒན་ལགས་ཁྱོད་རང་ཚོ་ཡོད་མ་རེད། ད་ཡང་སྒོ་ནས་ཆུ་རུ་བཏུང་ཡ་ཅིག་མངགས་ཡིན་ན་ཨ་ནི་རྒན་ལགས་ཡེས་ལབ་བྱས། ཨ་ནི་ཡང་ཌྲིང་ཀི་སི་ག་ཅིག་མེ་ནུ་དེ་ད། ཡང་མེད་ན་མི་དགོས་ན་ཨ་ནི་རྒན་ལགས་ཁྱོད་རང་ཚོས། No, thanks. ཡང་མེད་ན། No, thank you. Can we have the bill, please? ལབ་བྱས། ལགས་སོ། ཨ་ནི་འོན་ཏེ་འགྲོ་ཅི་རེད་ང་ཚོ་གི་ཀོན་ཝར་སེ་ཤན། Next slide. Thank you so much, everyone. འོན་ཏེ་འགྲོ་ཅི་རེད། ཨ་ནི་རྒན་ལགས་ཁྱོད་རང་ཚོ་ལ་དེ་རིང་རེ་བ་རྒྱག་ཅིག་འདུག་ད་རིང་ངས་སྐར་མ་9་སྔོན་ལ་ཚར་ས། རྒན་ལགས་ང་ཚོགས་འདུ་ཅིག་ཡོད་ད་ར། ཨ་ནི་བྱས་ཙང་ང་ད་དགོངས་པ་ཞུས་ན་འགྲིག་གི་རེད། ད་རིང་ད་ལྟ། རྒན་ལགས་རྣམ་པ་དྲི་བ་ཚང་མ་ང་ལ་རྗེས་ལ་ལན་འདི་ལ་བཞག་ཤིག་ད་ཅེཊ་ནང་ལ། འགྲིག་གི་རེད་པས། Of course.